དེ་ཤིང་སྡོང་ཡིན་ས་ཞིག་ས་ཆ་ཞིག་དེ་ངས་གཞས་ཆུང་ཆུང་བཏང་རོགས་ང་ཚོ་ལ་ད་རེས་ཞུ་རྒྱུ་རེད་ནི། མཉམ་འབྲེལ་པེ་ཊོལ་པམ་ཁྲིད་ནས་རེད། ད་ལྟ་ང་ཚོ་མར་ཀེ་ཊི་ཆུང་ཆུང་དེ་ཡོད་པ། ཨ་ནི་ད་ནི་ཅིག་སྙན་ཞུ་ཞིག་བཏང་ཡོད་པ་ཡིན། དེ་ཡང་ཁོ་རང་གི་གནས་སྟངས་འདྲ་བོ་ཞིག་བཤད་ཡིན་པ། གོ་བ་ག་འདྲ་ག་འདྲ་ཡིན་མེད། ད་ང་ད་ངས་གཞས་བཏང་པ་རེད། རྒྱལ་པོ་ཁོ་རྒྱ་དང་ང་ཚོ་བཏང་ཧིན་དི་བཏང་པ། རིང་པོ་རིང་པོ་བྱས་ན་ཁྱེད་རང་ཚོ་མ་གོ་ར། जब कोई बात बिखर जाए, जब कोई मुश्किल पड़ जाए, तुम देना साथ मेरा, ओ हमनवा। तुम देना साथ मेरा, ओ हमनवा। न कोई है, न कोई था, जिंदगी में तुम्हारे सिवा। तुम देना साथ मेरा, ओ हमनवा। तुम देना साथ मेरा, ओ हमनवा। ཡ་ད་དེ་ངས་སྐེ་ལ་དང་ཨམ་དང་དེ་འདྲ་སྐེ་ལ་ངས་ཁྱེད་རང་ཚོ་གཞས་བཏང་དང་ད་ལུགས་ཤིག་ལ། Okay, see you everybody. ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གནང་རོགས་གནང་། ད་འདི་འདི་ངས་ལས་ཅིག་བཏང་ཡོད། འདི་ཡས་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན། ད་ངས་རྣམ་པ་ཚོ་ལ་ཡ་ཐུགས་རྗེ་ཆེ། ཨ་ནི་གཞས་དེ་སྤྲོ་པོ་བྱུང་ཡོད་རེད་བསམ་གྱི་འདུག་དེ་རིང་གཟའ་པ་སངས་པ་སངས་ཟེར་ནས་གཟའ་ཡག་པོ་ཞིག་རེད། ཨ་ནི་རྣམ་པ་ཚོ་ཚང་མ་ལས་དོན་ག་རེ་ཡིན་ནའི་འདི་འགྲུབ་པ་ཡོང་བ་ཤོག་སྨོན་ལམ་ཡོད་ཞུ་ཡ་ཡིན། ཨ་ནི་བུ་བསྟན་འཛིན་རྡོ་རྗེ་སྐུ་མདུན་གྱི་བུ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར་ནས་ང་རང་ལྷ་མོ་ཡོད་ར། ལགས་སོ། ད་རེས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས།